ཉེ་ཆར་འཛམ་གླིང་ནང་གི་བཟོ་ལས་ཡར་ཐོན་ཅན་གྱི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པས་རྒྱ་ནག་ཐོག་ལ་སྤྱི་བསྒྲགས་ཤིག་སྤེལ་བའི་སྐབས་དང་། ཨ་ནི་དེ་བཞིན་ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་ཆེས་མཐོའི་ལྷན་ཚོགས་མཇུག་སྒྲིལ་གྱི་སྐབས་སུ་ཡང་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་བ་བཅས། རྒྱལ་སྤྱིའི་གལ་ཆེ་གི་ལྷན་ཚོགས་དེ་གཉིས་ཀྱི་ཐོག་ལ་བོད་ཀྱི་གནད་དོན་འདོད་བློ་ཁེངས་པ་ཞིག་གླེང་སློང་བྱུང་ཡོད་མེད་ཀྱི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་གླེང་མོལ་བྱེད་ཀྱི་ཡིན། བུ་ཆུང་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། སྐུ་ཁམས་བཟང་ལགས། G7་ཟེར་ན་རེད། ད་ཅི་ཡར་ཐོན་གྱི་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་གི་ད་མཇུག་སྡོམ་གྱི་གསལ་བསྒྲགས་རེད། ཨ་ནི་ཁོང་ཚོ་གི་ཚོགས་འདུ་འཚོགས་པའི་སྐབས་སུ་བོད་ཟེར་ཡ་གི་ཅིག་རྩ་བ་ནས་ནི་ཡང་གླེང་སློང་བྱུང་བ་དེ་འདྲ་བྱུང་ཡོད་རེད་པས། ད་ལྟ་ཡར་ཐོན་རྒྱལ་ཁབ་བདུན་གྱི་ཚོགས་འདུའི་ནང་ལ་བཀའ་མོལ་ག་རེ་བྱུང་ཡོད་མེད་དེ་ང་ཞུ་ཡ་ད་ལྟ་ཁྱད་མེད། འདིའི་གནས་སྐོར་གནས་ཚུལ་ཞིབ་ཚགས་པ་ང་ཚོས་ཤེས་ཡ་མེད། ད་ལྟ་གསུངས་པ་ནང་བཞིན་མཐའ་མའི་བསྒྲགས་གཏམ། ད་བསྒྲགས་གཏམ་ཁག་གཉིས་ཡོད་རེད། བསྒྲགས་གཏམ་གཅིག་དེ་ད་རེས་ཟླ་བ་དྲུག་པའི་ཚེས་11་ནས་13་བར་འཚོགས་པའི་ཚོགས་འདུ། དབུ་ཁྲིད་ཚོའི་ཚོགས་འདུའི་གི་མཐའ་མའི་ཉིན་གྱི་བསྒྲགས་གཏམ་དེ་དང་། དེ་དང་འབྲེལ་བའི་ཟླ་བ་ལྔ་པའི་ནང་ཡར་ཐོན་རྒྱལ་ཁབ་བདུན་གྱི་ཕྱི་འབྲེལ་བློན་ཆེན་ཁོང་རྣམ་པ་ཚོ་གི་ད་ལྟའི་ཚོགས་འདུ་འདི་གྲ་སྒྲིག་བྱེད་ཡ་དེ་དག་ཁོང་ཚོ་ཚོགས་འདུ་ཅིག་ཚོགས་གནང་བ་རེད། དེ་དབྱིན་ཇི་ལུང་པ་ཚོགས་གནང་བ་དེའི་སྐབས་ཀྱི་བསྒྲགས་གཏམ། ད་བསྒྲགས་གཏམ་འདི་མཉམ་དུ་གཟིགས་དགོས་གང་ཞུས་པས་ན། ད་ལྟའི་མཐའ་མའི་བསྒྲགས་གཏམ་འདི་ནང་ལས་དེ་སྔ་ཟླ་བ་ལྔ་པའི་གི་ཕྱི་འབྲེལ་བློན་ཆེན་གྱི་བསྒྲགས་གཏམ་འདི་ལ་འགྲེལ་བརྗོད་བྱས་པ་རེད། མཐའ་མའི་བསྒྲགས་གཏམ་འདི་ནང་ལ་བོད་ཀྱི་གནས་ཚུལ་ཐད་ཀར་བཏོན་མི་འདུག་བཏོན་ཡག་དེ་རྒྱ་ནག་སྐོར་ལ་ག་ལ་གང་འཚམ་ཅིག་ཤུགས་ཆེན་པོ་གསུངས་གནང་བ་བྱས། དེ་ད་ལྟའི་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་གཙོ་བོ་དཔལ་འབྱོར་གྱི་རྨང་གཞི་ཐོག་ནས་ཡིན་དུས་ཁྲིམས་དང་མཐུན་པའི་འགྲོ་ལུགས་རྒྱ་ནག་བསྟུན་དགོས་ཀྱི་རེད་ཞེས། ཨ་ནི་དཔེ་མཚོན་བཞག་ཡ་དེ་དེང་སང་ཛ་དྲག་ཡོད་པའི་ཡུ་གུར་དང་ཅིག་ཧོང་ཀོང་གནས་ཚུལ་དེ་བྱས་འདུག་བ། ཡིན་ནའི་ཁོང་ཚོས་ཟླ་བ་ལྔ་པའི་ཕྱི་འབྲེལ་བློན་ཆེན་ཚོའི་གི་བསྒྲགས་གཏམ་འདི་ལས་ཁོ་རང་ཚོ་གི་མུ་མཐུད་ནས་འདི་བྱེད་ཀྱི་ཡོད། མོས་མཐུན་བྱེད་ཀྱི་ཡོད་ཞུ་དུས། ཕྱི་འབྲེལ་བློན་ཆེན་གྱི་ཚོགས་འདུ་སྐབས་ལ་ཟླ་བ་ལྔ་པའི་ནང་ལ་རྒྱལ་ཁབ་བདུན་གྱི་ཕྱི་འབྲེལ་བློན་ཆེན་ཁོང་ཚོས་བོད་ཀྱི་གནད་དོན་ཐོག་ལ་འགྲེལ་བརྗོད་བྱས་ཡོད་རེད། དེ་གནས་སྟངས་དེ་འདི་འདྲ་ཞིག་རེད། ལགས་སོ། ད་ད་ལྟ་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ད་ལི་གི་ཁོང་རྣམ་པ་ཚོ་གི་ད་ཅི་མཇུག་སྡོམ་གྱི་ཡོངས་ཁྱབ་གསལ་བསྒྲགས་དེ་ནང་ལོགས་ལ་ཅི་ཐའེ་ཝན་དང་ཧོང་ཀོང་དང་ཤིན་ཅང་དེ་ཚོ་གི་གནད་དོན་སྐོར་ལ་བཀོད། ཡིན་ན་ཡང་ཅི་བོད་ཐོག་ལ་བཀོད་མེད་པ་དེ་ཡང་ཅི་མངོན་གསལ་དོད་པོ་འདྲ་པོ་དེ་འདྲ་ཅིག་མཐོང་གི་ཡོད་རེད། ད་ཅི་བོད་དོན་རྒྱབ་སྐྱོར་བ་དང་དེ་འདྲ་ལ་སོགས་པ་གི་ཅིག་གསུངས་པ་ནང་བཞིན་ཅིག་དེ་སྔོན་ཕྱི་འབྲེལ་བློན་ཆེན་དེ་ཚོ་གི་G7་བཟོ་ལས་ཡར་ཐོན་བདུན་གྱི་ཚོགས་འདུ་དེའི་སྐབས་སུ་ད་ཅི་བོད་དོན་སྐོར་གླེང་པ་དེ་བོད་ཟེར་ཡ་གི་མིང་དེ་མངོན་གསལ་དོད་པོ་གི་ཆགས་ཡོད་རེད། ཨ་ནི་ད་ལི་གི་འདི་ཐོག་ལ་ཡང་ཅིག་མངོན་གསལ་དོད་པོ་མ་ཆགས་པ་འདི་གི་ཅིག་ཁྱེད་རྣམ་པ་ཚོ་ཡང་བློ་ཕམ་འདྲ་པོ་བྱུང་སོང་བས། འདི་ག་རེ་བྱས་ནས་དེ་འདྲའི་བོད་དེ་ལྷག་པ་ཡིན་ན། མངོན་གསལ་དོད་པོ་གི་ད་ཅིག་མིང་མ་བཀོད་ཡ་དེ། ལགས་རེད། ད་འདི་དྲི་བ་དེ་ཅིག་དོན་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། དྲི་བ་དཔེར་ན་ང་ཚོས་དེ་སྲིད་གཞུང་ཚང་མ་ལ་ཅིག་འབོད་སྐུལ། ང་ཚོ་ཙམ་མ་རེད། ད་དེ་བ་བོད་པའི་ཐོག་ལ་ཅིག་འབྲེལ་བ་ཡོད་མཁན་མང་པོ་ཅིག་ད་ག་རང་གནང་ཡོད་ཀྱི་རེད་བསམ་གྱི་འདུག་ཁོང་རྣམ་པ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་གནད་དོན་ཐོག་ལ་ཅིག་གླེང་རོགས་ཞུ་གི་ཡོད་རེད། དམིགས་བསལ་ད་ལྟའི་ཚོགས་འདུ་འདི་ལྟ་བུའི་གོང་ལ་ཡིན་ན་ང་ཚོས་འདི་འདྲ་ཞུས་ཡོད་རེད། ད་དེ་ག་རེ་བྱས་ནས་ཅིག་མཐའ་མའི་བསྒྲགས་གཏམ་ནང་འཁོད་མ་དགོས་ཟེར་ཡ་དེ་ལ། ད་དྲི་བ་དེ་ཕར་སྲིད་གཞུང་དཔེར་ན་ང་ཚོ་དེ་ཡིན་ན་ཨ་མི་རི་ཀའི་སྲིད་གཞུང་ལ་བཀའ་འདྲི་ཞུ་དགོས་ཡ་ཅིག་རེད་ཤག་ཁོང་རྣམ་པ་ཚོ་ག་རེ་བྱས་ནས་ཅིག་གནང་ཡོད་མེད། ང་ཚོའི་བསམ་པ་ལ་བོད་ཀྱི་གནད་དོན་འདི་འཛམ་བུ་གླིང་གི་དཀའ་རྙོག་ནང་ནས་ཅིག་དཀའ་རྙོག་ཅིག་ཛ་དྲག་ཅིག་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས་པ་རེད། སྲིད་གཞུང་ཚོས་ཀྱི་ཁོང་རྣམ་པ་ཚོ་དགོངས་པ་ག་རེ་ཐོག་ནས་འདི་བཞེས་ཡོད་མེད་འདི་ཡང་དེ་ལ་དྲི་བ་ཁག་ཁག་ཅིག་རེད་དོ། ད་འདིའི་ཐོག་ལ་ངས་འདི་རེད་ཞེས་འདི་ཞུ་ཐུབ་ཡ་གང་མི་འདུག་ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་ཡོངས་ཁྱབ་ཀྱི་སྲིད་འཛིན་ཇོ་བྷའི་ཌེན་ལ་ཞུ་ཡིག་དེ་འདྲ་ཅིག་ཕུལ་བ། བོད་དོན་ངེས་པར་དུ་གླེང་དགོས་ཡ། ཨ་ནི་རྒྱ་ནག་སྐོར་སུ་གླེང་པ་ཡིན་ན་ཨ་ནི་བོད་དེ་གནད་འགག་ག་འདྲས་སུ་ཆགས་ཀྱི་ཡོད་མེད་ཞིབ་ཕྲ་པོ་ཞེ་པོ་ཅིག་གི་ད་ལྟ་ཅིག་ཞུ་ཡིག་དེ་འདྲ་ཅིག་ཡོངས་ཁྱབ་དེ་འདྲ་ཆགས་གནང་རེད། འདི་བྱས་ཡོང་དུས་ཨ་ནི་ཁྱེད་ཀྱིས་ཡང་ཅིག་ཞུ་ཡིག་འདི་ཕུལ་བའི་སྐབས་སུ་སྲིད་འཛིན་བྷའི་ཌེན་ལ་ད་ལྟ་ཕྱག་བྲིས་འདི་བཏང་བའི་སྐབས་སུ་ཚུར་ལན་འདེབས་འདྲ་པོ་གང་བྱུང་ཡོད་རེད་པས། ད་ལྟ་ང་ཚོ་ཕྱི་འབྲེལ་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཀྱིས་ཁོང་ཚོ་ཚོས་ཅིག་འདི་ཡར་སྤྱན་འབུལ་ཡར་མཐོ་རིམ་ལས་སྣེར་ཕུལ་ཡོད་ཟེར་དེ་འདྲ་ང་ཚོ་ལན་འབྱོར་སོང་། ད་ཡིན་པ་ཡིན་ནའི་ད་ལྟའི་ང་ཚོའི་ཞུ་ཡིག་འདི་ལྟ་བུ་ཅིག་འབུལ་དགོས་རྒྱུ་མཚན་དོན་དག་གཉིས་ཡོད་རེད། གཅིག་ནས་འབྲེལ་ཡོད་རྒྱལ་ཁབ་ཚོས་ཀྱི་བོད་ཀྱི་གནད་དོན་འདི་ཡང་ཅིག་ཚོགས་འདུ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་ཆེ་དེ་འདྲའི་སྐབས་ལ་ཅིག་གླེང་དགོས་ཀྱི་ཡོད་པ་འདི་ང་ཚོས་ཅིག་ཐུགས་དྲན་གསོ་ཡ་དོན་དག་ཅིག་ཕུལ་བ་ནང་བཞིན་ཅིག་ཆགས་ཏེ། ཨ་མི་རི་ཀ་ལྟ་བུ་ཡིན་ན་ཁྲིམས་ཀྱི་འགྲོ་ལུགས་ཐོག་ནས་ད་ད་རིང་འདི་ད་ཅིག་རྒྱ་ནག་མཉམ་དུ་མ་རེད་མ་གཏོགས་རྒྱ་ནག་མཉམ་དུ་ཅིག་བཀའ་མོལ་གནང་གི་ཡོད་པ་ན། བོད་ཀྱི་གནད་དོན་གླེང་དགོས་ཀྱི་ཡོད་པ་དེ་ཨ་མི་རི་ཀ་ཁྲིམས་ནང་ལོགས་གསལ་ཡོད། གང་ལྟར་དོན་དག་གཅིག་དེ་གཞུང་ཚོ་ལ་ཐུགས་ཕན་གསོས་ཏེ། གཉིས་པ་དེ་མང་ཚོགས་ལ་དེ་ཚོགས་འདུ་འདི་ལྟ་བུ་ཞིག་བོད་དང་ཐད་ཀར་འབྲེལ་བ་མེད་པའི་ཚོགས་འདུ་དེ་འདྲའི་ནང་ལ་ཡིན་པ་ཡིན་ནའི་ཅིག་ང་ཚོས་གོ་སྐབས་འཚོལ་བྱས་བོད་ཀྱི་གནད་དོན་དེ་གླེང་ཐུབ་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་བསམ་པའི་འདི་ཅིག་ཚོར་བ་སྐྱེ་ཐུབ་ཡ་དོན་དག་འདི་བྱས་པ་རེད། དེ་ཡིན་དུས་ང་ཚོའི་དམིགས་ཡུལ་འདི་ཚོ་གཉིས་ཀྱི་དོན་དག་ནས་ཕུལ་བ་རེད། ལགས་སོ། ད་ད་ལྟ་ཅིག་G7་ཟེར་ཡ་འདི་གི་ད་ཉི་མ་གསུམ་གི་ཚོགས་འདུ་ཏ་རིག་13་ཉིན་མོ་ལ་མཇུག་སྒྲིལ་ཡོད་རེད། སྐབས་དེ་དུས་མཇུག་སྒྲིལ་གྱི་སྐབས་སུ་ད་ཁོ་རང་ཚོ་གི་ཅིག་རྒྱ་ནག་དང་འབྲེལ་བའི་ཐོག་ལ་ད་ཅིག་ཟུང་འབྲེལ་གྱི་བསྒྲགས་གཏམ་འདི་ནང་ལོགས་ལ་སྤྱིར་བཏང་འདི་ལ་འདུག་བ། ད་ལྟ་ཅིག་འགྲོ་བ་མི་གི་ཐོབ་ཐང་དང་ཨ་ནི་གཞི་རྩའི་གི་རང་དབང་ལ་གུས་བརྩི་དགོས་པ། ཨ་ནི་འདི་རྒྱ་ནག་ལ་ཁོ་རང་ཚོ་གི་དེ་འདྲའི་ཞུས་ཡོད་ཟེར་ཡ་གི་ཞུ་གི་ཡོད་ཟེར་ཡ་གི་དེ་འདྲའི་གི་གནས་ཚུལ་ཡོད་རེད། ཨ་ནི་དེ་མཉམ་དུ་ལ་དཔེར་ན་ཝི་གུར་ཁ་ཆེ་གྲངས་ཉུང་མི་རིགས་ཚོ་ལ་སྡུག་སྦྱོར་དང་། ཨ་ནི་ཧོང་ཀོང་ནང་ལ་དམངས་གཙོ་དོན་གཉེར་བ་འོ་དེ་ཚོ་ཐོག་ལ་དྲག་གནོན་དེ་འདྲའི་ལ་སོགས་པ་གི་སྐོར་ལ་ད་ཁོ་རང་ཚོ་གི་དམིགས་བསལ་དོད་པོ་དེ་འདྲ་ཅིག་བཀོད་གནང་ཡོད་རེད། ད་ད་ལི་སྲིད་འཛིན་ཇོ་བྷའི་ཌེན་ཕྱི་ལོགས་ལ་ཕེབས་པ་ཨ་ནི་ཐེངས་དང་པོ་ཅིག་ཆགས་ཀྱི་ཡོད་རེད། ཅིག་ཡང་G7་དང་བཟོ་ལས་ཡར་ཐོན་བདུན་གྱི་རྒྱལ་ཁབ་བདུན་གྱི་ད་ལྷན་ཚོགས་གལ་ཆེན་པོ་དེ་འདྲ་ཅིག་ཐོག་ནང་ལ་བོད་འདི་སླེབས་མ་ཐུབ་པ་དེ་ཅིག་སྐད་ཆ་དྲི་དགོས་རེད། ཁྱེད་ཀྱིས་གསུང་བ་ནང་བཞིན་ཅིག་དབུས་བོད་མིའི་གི་སྒྲིག་འཛུགས་ལ་འགན་འཁྱེར་གྱི་ཡོད་ཀྱི་རེད་པས། གསར་འགྱུར་བརྒྱུད་ལམ་ཁག་ལ་རེད་པས། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཡང་ཅིག་ནུས་པ་འདྲ་པོ་ཅིག་སྟོན་དགོས་ཀྱི་ཡོད་རེད། ཅིག་ཨ་རིའི་གཞུང་གིས་ད་སྤྱིར་བཏང་བོད་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་གི་ཡོད་རེད་ཟེར་གྱི་ཡོད་རེད། ད་ད་ཅི་ད་ལི་གི་དེ་འདྲའི་ཐོག་ལ་སྟོན་མ་ཐུབ་པ་དེ་གི་ཅིག་ཐབས་ལམ་ག་འདྲ་འདྲ་པོ་ཅིག་བརྒྱུད་ནས་གཞུང་ལ་ཡང་ཞུ་དགོས་ཀྱི་ཡོད་རེད། ད་ང་ཚོ་ཚང་མས་སོ་སོའི་གི་འབྲེལ་ཡོད་ཀྱི་བརྒྱུད་ལམ་ཐོག་ནས་ཅིག་འདི་ཞུ་དགོས། དཔེར་ན་རྣམ་པ་ཚོ་གསར་འགྱུར་བརྒྱུད་ལམ་ཐོག་དཔེར་ན་ཨ་རིའི་ཅིག་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ལ་ཅིག་གནད་དོན་འདི་ཚོ་ནང་ལ་བོད་འཁོད་མ་དགོས་པའི་རྒྱུ་མཚན་ག་རེ་རེད་པས་ཅིག་བཀའ་འདྲི་ཞུས་པ་ཡིན་ན་དེ་ལ་དཔག་པའི་ལན་ཅིག་འབྱོར་གྱི་རེད། བོད་མིའི་སྒྲིག་འཛུགས་ཡིན་ན་ཁོང་རྣམ་པ་ཚོ་འབྲེལ་ཡོད་ལས་བྱེད་ཐོག་ལ་ཅིག་འདིའི་ཐོག་ལ་བཀའ་མོལ་ཞུས་ཡོད་ཀྱི་རེད། ཞུས་པ་ཡིན་ན་དགེ་མཚན་ཡོད་པ་ཅིག་ང་ཚོས་མཐོང་གི་འདུག་ང་ཚོ་ཡོད་པ་ཡིན་ན་གནས་ཚུལ་འདིའི་ཐོག་ལ་ཅིག་མུ་མཐུད་བྱས་འདི་བཀའ་མོལ་ཞུ་ཡག་འདི་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཅིག་བོད་མ་འཁོད་པ་འདི་ཁྱེད་ཀྱི་ངོས་ནས་ཆེད་དུ་བཀོད་རོགས་ཞེས་གསུངས་པ་ནང་བཞིན་གྱི་ད་དེ་འདྲ་ཅིག་བྱུང་ཡོད་མ་རེད། དེ་བཤད་ཡོང་དུས་ཅིག་བློ་ཕམ་འདྲ་པོ་བྱུང་ཡོད་ན་མེད་ན། ད་ལི་གི་ཆེས་མཐོའི་ཚོགས་འདུ་གལ་ཆེན་པོ་དེ་འདྲ་ཅིག་ནང་ལ་བོད་ཟེར་ཡག་གི་ཚིག་དེ་ཅིག་ནི་མ་སླེབས་པ་དེ། ད་ཅི་ངས་གོང་དུ་བཀའ་མོལ་ཞུས་པ་ནང་བཞིན་དོན་དག་གཉིས་ཡོད་རེད། གཅིག་དེ་ཡོངས་ཁྱབ་བསྒྲགས་གཏམ་གཅིག་བྱས། གཅིག་དེ་དངོས་སུ་བཀའ་མོལ་གནང་བ། ད་དངོས་སུ་བཀའ་མོལ་གནང་བ་ནང་ག་རེ་བྱུང་ཡོད་མེད་ཚང་མ་དེ་ན་བསྒྲགས་གཏམ་ནང་གསལ་ཡོད་མེད་ངས་ཞུ་ཐུབ་ཀྱི་མི་འདུག་དངོས་སུ་བཀའ་མོལ་ནང་ག་རེ་བྱུང་ཡོད་པ་དེ་ཕྱི་སྲིད་ལས་ཁུངས་ཁོང་རྣམ་ཚོ་གི་ད་འབྲེལ་ཡོད་ཕོ་བྲང་དཀར་པོའི་ཁོང་རྣམ་ཚོ་གི་ཅིག་རྗེས་སུ་ཅིག་བྱས་ན་ང་ཚོ་བཤད་ཐུབ་ཡག་གི་གོ་སྐབས་དེ་འདྲ་ཡོང་གི་རེད། དེའི་དངོས་སུ་བཀའ་མོལ་ནང་ལ་བྱུང་ཡོད་མེད་མ་ལྟོས་པར་བསྒྲགས་གཏམ་ནང་ལ་མེད་པ་དེའི་ཐོག་ལ་ང་ཚོས་ཀྱི་འདི་གི་རྒྱ་ནག་གཞུང་ལ་སྔོན་བརྡ་ནོར་བ་ཅིག་སླེབས་སྲིད་པ་འདི་ང་ཚོའི་བསམ་བློ་ལ་འཁོར་གྱི་འདུག་འདི་ཡིན་དུས་རྒྱ་ནག་གཞུང་ལ་སྔོན་བརྡ་ནོར་བ་འདི་གི་གལ་ཏེ་ཨ་མི་རི་ཀ་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་དོ་སྣང་ཆུང་ར། ད་ང་ཚོ་འབྲེལ་ཡོད་ཨ་མི་རི་ཀ་ཆགས་བསྡད་ཡིན་པས་ཨ་མི་རི་ཀ་གཞུང་ལྟ་བུ་ཅིག་གིས་བོད་ཀྱི་གནད་དོན་ཐོག་ལ་དོ་སྣང་ཆུང་བ་འགྲོ་གི་ཡོད་རེད་བསམ་པའི་ཅིག་སྔོན་བརྡ་ནོར་བ་ཅིག་རྒྱ་ནག་ལ་བཏང་བ་ཡིན་ན་འདི་གིས་ཨ་མི་རི་ཀའི་གཞི་རྩའི་ལངས་ཕྱོགས་དང་མཐུན་གྱི་ཡོད་མ་རེད། འདི་འདྲའི་ཐོག་ནས་ང་ཚོས་ད་སེམས་འཚབ་ཞུ་གི་མ་རེད། འདི་སླེབས་པ་ཡིན་ན་འདིའི་ཕྱོགས་ནས་སླེབས་ཀྱི་འདུག་ལགས་སོ། ད་ཅིག་G7་སྒང་གི་གནས་སྟངས་འདི་འདྲ་ལ་བལྟས་པ་ཡིན་ན་ཅིག་ཧོང་ཀོང་དང་ད་ལྟ་ཅིག་ཐའེ་ཝན་རེད། ཨ་ནི་ད་ལྟ་ཅིག་ཡུ་གུར་གྱི་གནད་དོན་འདི་ད་རྒྱལ་སྤྱིའི་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་དང་། ཡང་ཅིག་བོད་ཀྱི་གནད་དོན་འདི་རྒྱལ་སྤྱི་གི་སྡིངས་ཆ་སྟེང་ལ་ཅིག་ཞེ་དྲག་སླེབས་ཐུབ་ཀྱི་མེད་པ། འདི་ད་ལྟ་གནས་སྟངས་འདི་འདྲ་འདྲ་པོ་ཅིག་མཚོན་གྱི་ཡོད་ན་མེད་ན། ང་ཚོས་ཀྱི་ཡང་ཅིག་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། ད་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ཨ་ནི་བོད་ནང་གི་གནས་སྟངས་ཡིན་ན་རེད། དེ་ཚོ་གི་ཐོག་ལ་ད་རྒྱལ་སྤྱི་གི་དོ་སྣང་ཞེ་དྲག་སྤྲད་ཀྱི་ཡོད་མེད་ཀྱི་དེའི་ཐོག་ལ་ཡང་ཤེས་ཐུབ་ཡ་གལ་རེད་པས་དེ། ད་འདི་དཔྱད་ཞིབ་བྱེད་ཡ་སྣ་ཚོགས་ཡོང་གི་རེད་པ། ད་ང་ཚོས་བལྟས་པ་ཡིན་ན་དཔེར་ན་ད་ལྟའི་བསྒྲགས་གཏམ་རྒྱལ་ཁབ་བདུན་གྱི་བསྒྲགས་གཏམ་དེ་གཟིགས་ན་དཔེར་ན་ཐའེ་ཝན་གནས་ཚུལ་དེ་ཐ་དད་འགྲེལ་བརྗོད་བྱས་ཡོད་རེད། ད་ལྟ་ཡུ་གུར་ཁོང་ཚོའི་དང་ཧོང་ཀོང་གནས་ཚུལ་དེ་མ་འདྲེས་པ་བྱས། དོན་ཚན་49པ་དེ་ད་ལྟའི་གཙོ་བོ་འགོ་བཙུགས་ཡ་དེ་རྒྱ་ནག་གི་དཔལ་འབྱོར་གྱི་གནད་དོན་ཐོག་ལ་རྒྱལ་སྤྱིའི་ཁྲིམས་ལུགས་མཐུན་པ་དེ་ཚོའི་ཐོག་ལ་ཅིག་མུ་མཐུད་བྱས་འབད་བརྩོན་བྱེད་ཀྱི་ཡིན། འདི་ཞུ། འདིའི་ནང་ལོགས་ནས་ད་ནི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ ཁོ་ཚོར་དོ་སྣང་བྱེད་དགོས་ཡ་དེ་འདི་འདྲས་འདི་གནད་འགག་འདུག་དཔེ་མཚོན་ལ་བཞག་ཡ་དེ་ལ་ད་ཤིན་ཅང་གི་ནང་དུ་ཁོ་ཚོའི་གི་མི་རིགས་ཀྱི་ཐོབ་ཐང་དང་ད་ག་ནང་བཞིན་ཧོང་ཀོང་ནང་ལ་ཅིག་ཆེས་མཐོའི་རང་སྐྱོང་གི་ཐོབ་ཐང་དེ་ཚོའི་ཐོག་ལ་དོ་ཕོག་ཕྱིན་པ་དེ་ལ་ཁོ་ཚོས་འདི་དཔེ་མཚོན་དྲངས་པ་སོགས་ཆགས་པ་རེད། ཐའེ་ཝན་འདི་ཁག་ཁག་ཡིན་དུས་གང་ལྟར་འདི་འདྲའི་ཐོག་ནས་ང་ཚོས་ད་གཅིག་བྱས་པས་ན་ཡང་ཁ་སོགས་རེད་ད། འདིའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ཚུད་པ་ཅིག་ཡོད་རེད་བ། འདི་གི་ཁྱབ་ཆེན་པོ་བྱས་ཚང་མ་ཚུད་ཀྱི་ཡོད་པ་ཅིག་ལ་གོ་ཆོག་གི་རེད། རེད་བ། གཉིས་པ་དེར་དོན་ཚན་50་པ་དེ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཟླ་བ་5་པའི་ལོ་ཕྱི་དྲིལ་བློན་ཆེན་རྣམ་པ་ཚོ་འཛོམས་པའི་སྐབས་ཀྱི་བསྒྲགས་གཏམ་འདི་ལ་ཁོང་ཚོས་མོས་མཐུན་རྒྱབ་སྐྱོར་ཡོད་པ་ཅི་མ་ཅི་འདི་ཡོད་ཟེར་ཡོད། འདི་འདྲའི་ཐོག་ནས་ད་ལྟའི་ང་ཚོས་ད་ལངས་ཕྱོགས་དེ་ལ་དཔྱད་ཞིབ་བྱེད་སྟངས་གཅིག་འདི་འདྲ་ཡོང་གི་རེད་བསམ་གྱི་འདུག་ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ལ་དེ་འདྲའི་རྒྱ་ནག་ལ་ཤུགས་ཆེན་པོ་གི་ལངས་ཕྱོགས་དེ་འདྲ་ཅིག་ཟིན་པ་ཡིན་ན་དགེ་ཕན་གང་ཡོད་རེད་པས། ཁེ་ཕན་གང་ཡོད་རེད་པས། ལགས་རེད། ཁྱེད་བཀའ་གནང་ཡ་ད་ལྟ་འདི་ད་ང་ཚོ་ད་ལྟ་བཀའ་བསྡུར་གནང་བ་ལས་ཅིག་སྒྲོམ་གཞི་ཆེ་གི་གནད་འགག་དེ་ཆགས་བསྡད། ད་ལྟ་ད་ཅི་གོང་དུ་ད་ལྟ་ང་ཚོའི་ཤིན་ཅང་དང་ཧོང་ཀོང་སྐོར་བསྒྲགས་གཏམ་ནང་བཀོད་དགོས་ཡ་གི་ད་འདི་གནད་དོན་འདི་ཡིན་ན་བོད་ཀྱི་གནད་དོན་ལ་དོ་སྣང་ཆུང་བ་སོགས་ངས་དཔྱད་ཞིབ་བྱས་པ་ཡིན་ན་མཐོང་གི་མི་འདུག་ང་ཚོ་རྒྱལ་སྤྱིའི་ནང་ལ་ད་ལྟའི་ཆ་ལ་གནས་ཚུལ་ཛ་དྲག་ཤོས་གཅིག་དེ་ཧོང་ཀོང་གནས་ཚུལ་འདི་རྒྱ་ནག་དང་འབྲེལ་བ་ཡོད་པ་ཡིན་པ་ཡིན་ན་ཧོང་ཀོང་གནས་ཚུལ་གསལ་པོ་རེད། གང་ཡིན་ཟེར་ན་ཉིན་རེ་ཉིན་རེ་ང་ཚོ་ད་ལྟ་བཀའ་མོལ་གནང་བསྡད་པའི་སྐབས་ལ་རྒྱ་ནག་གཞུང་གི་མཛད་གཙོ་བ་ཚོས་ཀྱི་ཧོང་ཀོང་མི་མང་གི་ཐོབ་ཐང་དེ་ཚོ་འཕྲོག་ཡག་གི་ལས་འགུལ་འདི་འདྲ་སྤེལ་བསྡད་འདུག་བ། མངོན་གསལ་དོད་པོའི་ཐོག་ནས། ཡུ་གུར་ཁོང་ཚོའི་གནད་དོན་ཆ་བཞག་པ་ཡིན་ན་ཨ་མི་རི་ཀ་གཞུང་རང་ངོས་ཕྱོགས་ནས་ཁོང་ཚོས་ཀྱི་མི་སེར་སྤེལ་ཡུལ་གྱི་ཁ་ཆེར་ལག་ལེན་ཆ་ཚང་བསྟར་བྱས་གང་ལྟར་མི་རིགས་རྩ་མེད་བཟོ་ཡག་གི་ཐ་སྙད་དེ་ཁོང་ཚོར་འགྲེལ་བརྗོད་བྱས་ཡོད་རེད། དབྱིན་ཇིའི་ཐ་སྙད་ཇེ་ནོ་སའིཌ། འགྲེལ་བརྗོད་འདི་འདྲ་བྱས་ཚར་དུས་ཤུགས་མ་གཏོགས་ཀྱི་འགྲེལ་བརྗོད་འདིའི་རྗེས་འདེད་ལ་ཁོང་ཚོས་འདི་ལས་འགུལ་སྤེལ་དགོས། ད་འདི་འདྲ་ཡིན་དུས་ཁོང་ཚོའི་གི་ཅིག་ད་ཧོང་ཀོང་དང་ཤིན་ཅང་སྐོར་འདི་འགྲེལ་བརྗོད་བྱས་པར་བསམ་ཡག་དེ་ངས་འདི་མཐོང་གི། ད་ལྟ་ཅིག་ཁོང་རྣམ་པ་ཚོ་གི་ཡོངས་ཁྱབ་ཀྱི་བསྒྲགས་གཏམ་འདི་ནང་ལོགས་ལ་བོད་རྒྱ་ཞི་མོལ་ཟེར་ཅིག་རྩ་བ་ནས་ནི་མ་གླེང་པ་ཟེར་ན་རེད། ཨ་ནི་ད་ལྟ་ཅིག་བོད་སྐོར་ལ་མ་གླེང་དུས་ཨ་ནི་རྒྱ་ནག་ལ་བོད་རྒྱ་ཞི་མོལ་བྱེད་དགོས་ཀྱི་འདུག་ཟེར་ཡ་གི་སྐུལ་སློང་བཏང་ཡ་འདི་ཡང་ཏོག་ཙམ་ཅིག་ཐག་རིང་ཙམ་འདྲ་པོ་ཆགས་ཚར་མ་རེད་པས། དེ་ཁོང་རྣམ་པ་ཚོ་ངོས་ནས་ཀྱི་གནང་ཐུབ་ཡ་འདི་མ་གནང་པ་ཡིན་ན་རྒྱ་ནག་ལ་ཁོང་ཅིག་བྱས་པ་ཡིན་ན་རྒྱ་ནག་གི་དེ་གི་གནོན་ཤུགས་ཟེར་ན་རེད། དེ་འོག་ལ་འགྲོ་ཡ་གི་དེ་ཏོག་ཙམ་ད་དུང་དཀའ་ལས་ཁག་པོ་འདྲ་པོ་ཆགས་ཀྱི་ཡོད་མ་རེད། ལགས་རེད། འདི་བདེན་པ་རེད། ཡིན་པ་ཡིན་ན་ངས་ང་ཚོའི་ད་ཅི་གོང་དུ་ཞུས་པ་ནི་ང་ཚོའི་སྙན་ཞུ་ཕུལ་དགོས་པའི་དམིགས་ཡུལ་གཉིས་ཡོད་རེད། དམིགས་ཡུལ་གཉིས་ཀ་དེ་ད་ལྟའི་ང་ཚོས་ཅིག་གྲུབ་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དཔེར་ན་ད་ལྟ་ཁྱེད་ཀྱིས་ང་ཚོ་བཀའ་འདྲི་གནང་བསྡད་པ་ད་ག་རང་གི་མང་ཚོགས་ཀྱི་གོ་རྟོགས་ཐོག་ལ་ཕན་ཐོགས་ཡག་གི་དེ་ཆགས་ཐུབ། མང་ཚོགས་ནས་ང་ཚོ་བོད་ཀྱི་གནད་དོན་དེ་བླང་ཡག་གོ་སྐབས་ག་རེ་ཡོད་པ་ནས་འཚོལ་བྱས་ཅིག་བླང་དགོས་ཀྱི་ཡོད་པ་དེ་དམིགས་ཡུལ་གཅིག་ཆགས་འདུག་གཞུང་ནང་ལོགས་ལ་དཔེར་ན་ཁོང་ཚོས་ད་ཅི་ངས་གོང་དུ་ཞུས་པ་ནས་བཀའ་མོལ་གནང་ཡོད་མེད། ད་ཚོགས་འདུའི་སྐབས་ལ་བཀའ་མོལ་གནང་ཡོད་མེད་ང་ཚོས་ག་རེ་ཧ་གོ་གི་མེད་དུས་ག་འདྲ་བྱུང་ཡོད་མེད་དེ་ཞུ་ཐུབ་ཀྱི་མི་འདུག་དེ་ནས་རྒྱ་ཆེ་གི་ད་ཅི་གོང་དུ་ཁྱེད་རང་བཀའ་གནང་བ་དེ་གི་ད་ལྟའི་ཆ་ལ་ག་རེ་ཧ་གོ་ཐུབ་སོང་། འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་དཔེར་ན་དེ་སྔ་སྐུ་ཞབས་སྲིད་འཛིན་ཀྲམ་ཡོད་པའི་སྐབས་ཀྱི་གནས་སྟངས་དེ་རྒྱ་ནག་ལ་གདོང་ལེན་བྱེད་ཡག་གི་ཁ་ཕྱོགས་ཁག་ཁག་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་བྷའི་ཌེན་སྲིད་གཞུང་གིས་དེ་སྔའི་ཀྲམ་གྱི་གནང་ཕྱོགས་དེ་དང་ཆ་མཐུན་གྱི་མེད་པ་ཡིན་ནའི་མཐའ་མའི་དམིགས་ཡུལ་དེ་རྒྱ་ནག་གཞུང་ལ་གདོང་ལེན་བྱེད་ཡ་དེ་ཡིན་པ་ད་ལྟ་གསལ་པོ་ཞེ་པོ་ཅིག་བཟོས་གནང་ཐུབ་སོང་། དཔེར་ན་ད་ལྟའི་ཚོགས་འདུ་འདི་གིས་རྒྱ་ནག་གཞུང་ལ་སྔོན་བརྡ་ཞེ་པོ་ཅིག་ཆགས་ཏེ། རྒྱ་ནག་གཞུང་ལ་སྔོན་བརྡ་འདིའི་རྐྱེན་པས་འཛམ་བུ་གླིང་གི་སྤྱིའི་སྒྲོམ་གཞི་ཐོག་ལ་བག་ཆགས་ཤིག་འགྲོ་གི་རེད། སྤྱིའི་སྒྲོམ་གཞི་དེ་ལ་བག་ཆགས་ཅིག་ཕྱིན་པའི་རྐྱེན་གྱིས་གལ་ཏེ་རྒྱ་ནག་གཞུང་གིས་སོ་སོའི་ཁེ་ཕན་དོན་དག་ལ་ཅིག་རྣམ་འགྱུར་དེ་རིགས་ནས་རེད། སྲིད་ཇུས་ལ་འགྱུར་བ་བཏང་མེད་ན་ཤུགས་མ་ཐུག་གི་བོད་ལ་ཕན་ཐོགས་ཡག་གི་ནུས་པ་ཡོད་པ་དེ་ང་ཚོས་མཐོང་གི་འདུག་ད་ཐད་ཀར་བོད་ཀྱི་འབྲེལ་མོལ་དོན་དག་ལ་ད་ལྟའི་ཅིག་བསྒྲགས་གཏམ་ནང་གསལ་མེད་པ་དང་བོད་སྐོར་གསལ་མེད་པ་འདི་ཚོ་ང་ཚོས་ཀྱི་ད་ཁོ་དོན་དག་གཅིག་རེད་དེ། དོན་དག་གཞན་གཅིག་ལ་རྒྱ་ནག་གཞུང་ནས་གལ་ཏེ་སོ་སོའི་གི་བྱེད་ཕྱོགས་དེ་ལ་འགྱུར་བ་མ་བཏང་བས་ན་རྒྱལ་སྤྱིའི་གི་ཅིག་སྒྲོམ་གཞི་ནང་ཚུད་ཐུབ་ཀྱི་མེད་པའི་གི་སྔོན་བརྡ་དེ་ད་རིང་འདི་ནས་གསལ་པོ་ཞེ་པོ་ཆགས་པ་རེད། ད་དཔེར་ན་ད་ལྟ་ང་ཚོས་བཀའ་མོལ་གནང་དེ་རྒྱལ་ཁབ་བདུན་པ་རེད་བ། དེ་མེད་པ་ད་ཅི་ཁྱེད་ཀྱིས་གསུངས་པ་ནང་བཞིན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ཨ་མི་རི་ཀ་དབར་གྱི་ཅིག་འདིའི་རྗེས་ཚོགས་འདུ་ཅིག་ཚོགས། དེ་དང་འབྲེལ་བ་ཡོད་པའི་བྱང་ཨེ་ཊ་ལན་ཊིག་གི་སྒྲིག་འཛུགས་ཁོང་ཚོའི་ཚོགས་འདུ་ཚོགས། ཚོགས་འདུ་དེ་ཚོ་ཚང་མའི་ནང་ལོགས་གཟིགས་གནང་དང་། ཚོགས་འདུ་ནང་མཉམ་ཞུགས་བྱེད་མཁན་ མང་པོ་གཅིག་པ་རེད། འགའ་ཤས་ཐ་དད་ཡོད་རེད། ཡིན་པ་ཡིན་ན་ཁོང་ཚོའི་བརྗོད་དོན་གཙོ་བོ་གཅིག་དེ་དེ་སྔ་དཔེར་ན་ཨུ་རུ་སུ་གཅིག་པོ་ལ་དགྲ་བརྩི་མཁན་དེ་ད་རྒྱ་ནག་ཡིན་པ་ཡིན་ནའི་དེ་ག་ནང་བཞིན་འགྲན་ཟླ་བྱེད་དགོས་ངེས་ཅིག་དང་ཅིག་གདོང་ལེན་བྱེད་དགོས་ངེས་ཀྱི་ཅིག་ལ་ད་ངོས་འཛིན་བྱས་པ་དེ་གསལ་པོ་རེད། ད་འདི་རྒྱ་ནག་གཞུང་ལ་ལན་བརྡ་ཆེན་པོ་ཅིག་ཕྱིན་ཚར་སོང་། ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་G7་འཛམ་གླིང་ཡར་ཐོན་བདུན་གྱི་ད་ཅི་ཆེས་མཐོའི་གི་ལྷན་ཚོགས་དེའི་ཐོག་ལ་བོད་ཟེར་ཡག་གི་ཚིག་དེ་མངོན་གསལ་དོད་པོ་བྱུང་མེད་ན་ཡང་། ད་ད་ལྟ་འདི་ཕྱི་ཚེས་16་ཉིན་ཡིན་པ་ཡིན་ཏེ། ད་ལྟ་ཅི་སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ཟེར་ཡ་དེ་ལ་ད་ཨ་མི་རི་ཀ་དང་ཡུ་རོབ་ཀྱི་ལྷན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་དེ་ཚོགས་ཡོད་རེད། སྐབས་དེ་དུས་ད་མཉམ་འབྲེལ་གྱི་ལྷན་ཚོགས་དེའི་ཐོག་ལ་ད་ལྟ་ཅི་བསྒྲགས་གཏམ་སྤེལ་བའི་ནང་ཨ་ནི་རྒྱ་ནག་གི་དབང་ཤུགས་ཀྱི་འོག་བོད་ནང་གི་གནས་སྟངས་ཀྱིས་གཙོས་པའི་གི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་ཡོངས་ལ་སེམས་འཚབ་ཡོད་ཟེར་ཡ་གི་སྤྱི་བསྒྲགས་གནང་འདུག་ཨ་ནི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཅིག་དགའ་བསུ་གི་རྣམ་པ་དེ་འདྲ་བསྟན་ཡོད་རེད། ཡང་འདིའི་གནད་འགག་ག་འདྲ་འདྲ་པོ་ཆགས་ཀྱི་ཡོད་རེད། ཨ་རི་དང་ཡུ་རོབ་གཉིས་ཀྱི་ད་ཆེས་མཐོའི་གི་ལྷན་ཚོགས་དེ་འདྲ་ཅིག་ཐོག་ལ་ཡང་བོད་ཟེར་ཡ་དེ་གླེང་སློང་བྱུང་ཐུབ་པ་དེ་ཡང་ཅིག་གནད་འགག་ག་འདྲ་འདྲ་པོ་ཅིག་སྤྲད་ཀྱི་ཡོད་རེད། ཆགས་ཡོད་རེད། བརྡ་ལན་ག་ཚོད་སྤྲད་ཀྱི་ཡོད་རེད་རྒྱ་ནག་ལ། ལགས་རེད། ད་ལྟའི་ཚོགས་འདུ་དེ་ཚེས་15་ཉིན་ཀ་ཚོགས་བསྡད་པ་ཅིག་ཚོགས་འདུ་ཅིག་རེད། གང་ལྟར་འདིའི་ནང་ད་ལྟ་ཁྱེད་གསུངས་པ་ནང་བཞིན་བོད་དམིགས་བསལ་དོད་པོ་དང་། ངས་ད་གིན་ཚོགས་འདུའི་ངོ་བོ་ཅིག་ཞུས་སོང་བ། རྒྱལ་ཁབ་བདུན་གྱི་ཚོགས་འདུ་དང་དམིགས་སུ་བཀར་ནས་དཔལ་འབྱོར་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་པ་རེད། ནཱ་ཊོ་བྱང་ཨེ་ཊ་ལན་ཊིག་གི་ཚོགས་འདུ་འདི་སྲུང་སྐྱོབ་དང་བདེ་འཇགས་ཀྱི་དང་འབྲེལ་བ་ཡོད་པའི་ཚོགས་འདུ་གཙོ་བོ་ཆགས་བསྡད་པ་རེད། ཨ་རི་དང་ཨི་ཡུ་གི་དབར་གྱི་ཚོགས་འདུ་དེ་ཆབ་སྲིད་དང་འབྲེལ་བ་ཡོད་པའི་ཚོགས་འདུ་ཞིག་ཆགས་བསྡད། ད་འདི་འདྲ་ཡིན་དུས་དཔེར་ན་ད་ལྟའི་ཨ་རི་དང་ཡུ་རོབ་ད་རྒྱལ་ཁབ་ཁག་མང་པོ་ཞིག་ཁོང་མཉམ་དུ་ཚོགས་འདུའི་སྐོར་ལ་ཅིག་བོད་དང་ད་ཤིན་ཅང་སྐོར་ལ་འགྲེལ་བརྗོད་བྱེད་ཡ་དེ་དེ་སྔ་ཅིག་ཟླ་བ་ལྔ་པའི་གི་རྒྱལ་ཁབ་བདུན་གྱི་ཕྱི་འབྲེལ་བློན་ཆེན་ཁོང་ཚོའི་གི་བསྒྲགས་གཏམ་དེ་དང་འགྲེལ་བརྗོད་འདྲ་པོ་ཞེ་དྲག་དེ་ཡོད་དེ་གཟིགས་གནང་བ་ཡིན་ན། ད་འདི་ཚོས་ག་རེ་མཚོན་གྱི་འདུག་ཟེར་ན། གནད་དོན་གཅིག་ཐོག་ལ་གང་ལྟར་རིམ་པ་ག་འདྲ་ཡིན་མིན་མ་ལྟོས་པར་བོད་ཀྱི་གནད་དོན་དེ་ཁོང་ཚོས་ཅིག་གནད་འགག་ཅིག་བརྩི་གི་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་ཆབ་སྲིད་ཐོག་ནས་གནད་འགག་བརྩི་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་འདུག་ད་འདི་དང་མ་ཚད་ད་ལྟའི་དེ་སྔ་ཡིན་པ་ཡིན་ན་བོད་ཙམ་མ་རེད། གནད་དོན་གང་ཅིའི་ཐོག་ལ་ཨ་མི་རི་ཀ་དང་འབྲེལ་བ་ཆགས་དུས་རྒྱ་ནག་གཞུང་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཟེར་ན་ཡུ་རོབ་བེད་སྤྱོད་བྱེད་ཀྱི་ཡོད་རེད། ཚོང་གི་ཐོག་ལ་ཡིན་ན་ཨ་མི་རི་ཀས་ཅིག་སྟངས་འཛིན་ཤུགས་ཆེར་བྱེད་དུས་ཚོང་གི་དེའི་ཁེ་ཕན་དེ་ཡུ་རོབ་ལ་སྤྲད་ཀྱི་ཡོད་པ་སོགས། ད་སྐུ་ཞབས་ཊ꯭རམ་གྱིས་འདི་ཡུ་རོབ་ལ་ཡང་བསྐྱར་ཅིག་དྲག་པོའི་ཐོག་ནས་ཞུ་ནས་འགྲིག་གི་འདུག་ཕལ་ཆེར་འདི་འདྲས་བྱས་ཅིག་གང་ལྟར་ཡུ་རོབ་རྒྱ་ནག་མཉམ་དུ་འགྲོ་མ་ཐུབ་ཡོད་ཟེར། ད་ལྟ་སྐུ་ཞབས་བྷའི་ཌེན་ཐོག་ནས་ཐབས་ཇུས་དེ་ཐ་དད་ཐོག་ནས་ཡུ་རོབ་དེ་ད་མཉམ་དུ་ཁྲིད་ཐུབ་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ། ང་ཚོ་ག་རེ་ཟེར་ད་ལྟའི་ཚོགས་འདུ་ཆེ་གསུམ་འདི་ཚོ་ཚང་མ་ནང་གཟིགས་གནང་བ་ཡིན་ན་ཨ་མི་རི་ཀའི་གི་ཐ་སྙད་བེད་སྤྱོད་བྱས། དཔེར་ན་རྒྱལ་ཁབ་བདུན་གྱི་ཚོགས་འདུ་དེ་ནང་ལ་ཡིན་ན་ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་གིས་བསྐྱར་གསོ་ལེགས་པར་བྱས་པ་ཞེས་དང་Build Back Better ཟེར་དེ་ཐ་སྙད་ད་ག་རང་བེད་སྤྱོད་བྱས་བྱས། གང་ལྟར་འདིས་ག་རེ་ཟེར་དགོས། འཛམ་བུ་གླིང་གི་སྒྲོམ་གཞི་འདི་ལ་དེ་སྔ་རྒྱ་ནག་གཞུང་གིས་འགྱུར་བ་བཏང་ཡག་ཐབས་ཤེས་བྱས་པ་འདི་ལ་ལམ་ལྷོང་འགྲོ་བཅུག་གི་མེད་པ་དང་། ད་ཡོད་ཀྱི་འཛམ་བུ་གླིང་སྒྲོམ་གཞི་འདི་མུ་མཐུད་ད་ཨ་མི་རི་ཀས་སྣེ་ཁྲིད་པའི་ངོས་ཕྱོགས་ནས་འགྲོ་ཐུབ་ཡག་བཟོ་གི་ཡིན་ཟེར་ཡག་དེ་གི་ད་དེའི་སྒྲོམ་གཞི་འོག་ལ་གཟིགས་གནང་བ་ཡིན་ན། དཔེར་ན་ད་ཡུ་རོབ་དང་ཨ་མི་རི་ཀ་གི་ཚོགས་འདུའི་འོག་ལ་བོད་ཀྱི་གནས་ཚུལ་གླེང་པ་དེ་ཅིག་གནད་འགག་ཅིག་རེད་བསམ་གྱི་འདུག་ལགས་སོ། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལྟ་ཅིག་ཡུ་རོབ་དང་བྱང་ཨ་རི་ཨ་མི་རི་ཀ་གཉིས་ཀྱི་ལྷན་ཚོགས་དེའི་ཐོག་ལ་ཡང་ཅིག་དམིགས་བསལ་བོད་དོན་སྐོར་གླེང་དགོས་ཟེར་ཡ་གི་ཅིག་ཞུ་ཡིག་འདྲ་པོ་ཕུལ་བ་དང་དམིགས་བསལ་གྱི་ཡང་ཅིག་ཞུ་སྐུལ་བྱས་པ་དེ་འདྲ་གང་བྱུང་ཡོད་ན་མེད་ན། ང་ཚོས་དམིགས་སུ་བཀར་ནས་འདི་ནས་བྱས་ཡོད་མ་རེད་དེ། ང་ཚོ་ཡུ་རོབ་ལ་ཡོད་པའི་ལས་ཁུངས་ཁོང་ཚོས་ཀྱི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་ཅིག་འབྲེལ་བ་ཞུས་བྱས། གང་ལྟར་ཚོགས་འདུ་དེའི་བསྒྲགས་གཏམ་དེའི་སྔོན་ནས་ཁོང་ཚོས་གྲ་སྒྲིག་བྱས་བཞག་པ་ཅིག་རེད་ཤག་ཅིག་སྤྱིར་བཏང་མ་གཞི་ཚོགས་འདུ་ཚང་མ་འགྲོ་ལུགས་ད་ག་རང་རེད་བ། བསྒྲགས་གཏམ་གྱི་ཟིན་བྲིས་དེ་སྔོན་ནས་ཁོང་ཚོས་བྱས། དེའི་ནང་ཁུལ་བཀའ་བསྡུར་གནང་བྱས། དེ་དུས་རང་ནས་ང་ཚོས་ཀྱི་ཕར་ཡུ་རོབ་ལས་ཁུངས་ཁོང་ཚོས་འབྲེལ་བ་ཞུ་ཡ་དེ་འདྲ་བྱུང་འདུག་ལགས་སོ། ད་ལྟ་ཅིག་རྒྱ་ནག་ཐོག་ལ་ཨ་མི་རི་ཀ་གི་ནུབ་ཕྱོགས་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཕྱོགས་གཅིག་ཏུ་བསྒྲིགས་ཏེ་རྒྱ་ནག་ཐོག་ལ་ཁ་གཏད་བཅག་ཡ་གི་ད་དེ་འདྲའི་གི་ད་ལྟ་དུས་ཚོད་འདྲ་བོ་ཅིག་སླེབས་བསྡད་ཡོད་པའི་དེ་འདྲའི་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཅིག་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་ཀྱི་ཡོད་པ་འདི་ད་རྒྱ་ནག་གི་ཤུགས་ཆེན་པོ་ཅིག་ཐོག་ཚོར་ནས་རྒྱ་ནག་གི་ཚུར་ད་ལྟ་ཡུ་རོབ་ཀྱི་ལྷན་ཚོགས་དེ་ཡིན་ན་རེད། ཨ་ནི་ད་ལྟ་ཅིག་འཛམ་གླིང་ཡར་ཐོན་བདུན་གྱི་ལྷན་ཚོགས་དེའི་ཐོག་ལ་ཡིན་ན་རེད། ཁོ་རང་ཚོ་གི་ཡ་ལན་དེ་ཚོ་དཔེ་མི་སྲིད་ཀྱི་ཁོང་ཁྲོ་ཆེན་པོ་དང་ཨ་ནི་གདེང་ཚོད་ཆེན་པོ་ཟེར་ན་རེད། ཨ་ནི་ད་ལྟ་དེ་ངོ་རྒོལ་ཤུགས་ཆེན་པོ་གི་དེ་འདྲ་ཅིག་བསྟན་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཅིག་རྒྱ་ནག་ལ་ཅིག་གནོན་ཤུགས་སྤྲད་ཐུབ་ཡ་ཟེར་ན་རེད། རྒྱ་ནག་དང་ཨ་རི་གཉིས་ཀྱི་ཅིག་འབྲེལ་ལམ་གྱི་ཁ་ཕྱོགས་དེ་ག་འདྲ་འདྲ་པོ་ཅིག་ལ་འགྲོ་ཡ་གི་ད་ལྟ་ལམ་ཆགས་བསྡད་ཡོད་རེད་ད། ད་ རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ད་ལྟའི་ཆ་ལ་རྒྱ་ནག་གཞུང་ངོས་ཕྱོགས་ནས་སོ་སོའི་གི་ལངས་ཕྱོགས་ཅིག་བསྐྱར་ཞིབ་བྱེད་ཡག་གི་བྱེད་དགོས་ཡ་བཟོས་པ་ཅིག་གནས་སྟངས་ཅིག་ལ་ཆགས་པ་དེ་ངས་ཡིད་ཆེས་བྱེད་ཀྱི་ཡོད། རྒྱ་ནག་གཞུང་ངོས་ཕྱོགས་ནས་ང་ཚོ་ཚང་མ་ད་ཁྱེད་ཀྱིས་ཅིག་རྒྱ་ནག་གི་གནད་དོན་ཐོག་ལ་ཐུགས་སྣང་མུ་མཐུད་གནང་གི་ཡོད་རེད། གཟིགས་པ་ཡིན་ན་འདས་པའི་ལོ་འགའ་ཤས་ཅིག་ནང་ལ་རྒྱ་ནག་གཞུང་གི་རྣམ་འགྱུར་འདི་ལ་ཅིག་ཕྲ་ལ་ཕྲན་བུ་འགྱུར་བ་ཕྱིན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཊམ་སྲིད་གཞུང་མ་ཕེབས་གོང་གི་ཨོ་བྷ་མ་སྲིད་གཞུང་ལྟ་བུ་བཟོ་འདྲ་ཅིག་ཡིན་པ་ཡིན་ན་རྒྱ་ནག་གིས་ཨ་མི་རི་ཀ་ལ་འགྲན་བསྡུར་བྱས་ཏེ་ཕལ་ཆེར་ཨ་མི་རི་ཀ་དང་འདྲ་འདྲ་ཡིན་པའི་བཟོ་འདྲ་ཅིག་སྤོབས་པ་བཟོ་འདྲ་ཅིག་ཁོ་ཚོ་དེའི་སྐབས་ཀྱི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཨ་མི་རི་ཀ་མཉམ་དུ་ཨ་མི་རི་ཀས་ཀྱིས་རྒྱ་ནག་འདི་ཆེས་མཐོའི་ཁ་སོར་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་དཔེ་མཚོན་གྱི་འབྲེལ་བ་ནང་བཞིན་བཟོ་དགོས་ཀྱི་ཡོད་ཟེར་བྱས་བྱས་རྒྱ་ནག་གིས་དེ་དུས་ཨ་མི་རི་ཀ་ལ་འདི་རེད། སོ་སོའི་འདོད་པ་སྟོན་ཡག་དེ། ད་ཊམ་སྲིད་གཞུང་སྐོར་གྱི་ཊམ་ནས་རྒྱ་ནག་ལ་ཅིག་གསུང་སྟངས་དང་གནང་སྟངས་དང་བྱ་སྤྱོད་དེ་ཚོ་ཅིག་དྲག་པོ་ངོས་ལ་བྱས་པ་དང་གང་ལྟར་ད་འདི་ན་བཟང་ཕྱོགས་དང་ངན་ཕྱོགས་གཉིས་ཀ་ཡོད་རེད། ད་བཟང་ཕྱོགས་ནས་བརྩིས་པ་ཡིན་ན་རྒྱ་ནག་གཞུང་གི་སོ་སོའི་གི་ལངས་ཕྱོགས་དེ་ལ་འགྱུར་བ་གཏང་དགོས་ཡ་ཅིག་ཊམ་སྲིད་གཞུང་གིས་བཟོས་སོང་བ། འདིས་ག་རེ་བཟོས་སོང་། ད་དེའི་སྐབས་ཀྱི་ཊམ་སྲིད་གཞུང་ལ་རྒྱ་ནག་གིས་ད་ང་ཚོས་ཨ་མི་རི་ཀ་ལ་འགྲན་བསྡུར་བྱེད་རྩིས་མེད། བྱེད་ཡག་གི་འདི་ནུས་པ་མེད། སྤོབས་པ་མེད། ང་ཚོས་ད་དུང་ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་མདོག་མདོག་བཤད་ཡག་གི་འདི་འདྲས་ད་ཡང་འགོ་ཚུགས། ད་ད་ལྟའི་ཆ་ལ་ད་ཚོང་གི་ཐོག་ལ་དཔེར་ན་ཊམ་སྲིད་གཞུང་ནང་བཞིན་གྱི་འགྲོ་སྟངས་འདི་འདྲས་མིན་པའི་བྱེད་སྟངས་འདི་ཁོ་སོགས་རེད། འགྱུར་བ་ཕྱིན་པ་གང་ཞིག་ལ་དོན་དག་འདི་གཅིག་པ་ཡིན་པ། དཔེར་ན་ད་ལྟ་ང་གཉིས་གཉིས་བཀའ་མོལ་གནང་བསྡད་པའི་སྐབས་ལ་ཡིན་ནའི་ཨ་རིའི་ཡང་དེ་རྒྱང་སྲིང་གི་འགྲོ་ལུགས་ཐོག་ནས་སྒྲིག་འཛུགས་གནང་མཁན་FCCཟེར་ཡ་དེ་འདིས་ཀྱིས་རྒྱ་ནག་གི་བཟོ་གྲྭས་བཟོས་པའི་ཡོ་བྱད་ཧྭ་ཝེ་དང་ཁོང་ཚོའི་འགའ་ཤས་ཅིག་ཨ་མི་རི་ཀར་བཙོང་མ་ཆོག་ཡ་དེ་འདྲ་བཟོས་གནང་འདུག་ད་དེ་རྒྱ་ནག་སྐད་ཤོར་འདུག་བ། ད་འདིས་ག་རེ་བསྟན་དགོས་ཟེར། གང་ཅིའི་G7རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་འགྲོ་ལུགས་ཐོག་ནས་ཤོད་དགོས་ཟེར། རྒྱ་ནག་གིས་ད་ལྟ་བར་དུ་སོ་སོའི་གི་ཁྲོམ་ར་དེ་སྒོ་ཞེ་པོ་ཅིག་བརྒྱབ། ཕྱི་ལོགས་ཅིག་བེད་སྤྱོད་ཆེན་མོ་ཞིག་ཡོང་པ་ཡིན་ནའི་སོ་སོའི་གི་ཞེ་པོ་ཅིག་སྟངས་འཛིན་བྱས། ནུབ་ཕྱོགས་རྒྱལ་ཁབ་ཅིག་གི་ཁྲོམ་ར་དེ་འདི་རང་དབང་གི་བེད་སྤྱོད་བྱས་བྱས་སྣང་བ་གང་དྲན་བྱས་བསྡད་པ། ད་ཨ་མི་རི་ཀ་ཡིན་པ་ཡིན་ནའི་ཅིག་བྱ་ཐུབ་ཡ་མེད་པ་བཟོ་ཡག་གི་འདི་དུས་སླེབས་དུས་རྒྱ་ནག་ད་སྐད་ཤོར་བ་ག་གོ་རེད། ཕྱི་ལོགས་ལ་ད་ལྟ་ཁྱེད་གསུངས་པ་ནང་བཞིན་ཅིག་ཤུགས་དྲག་པོ་གསུང་ཡ་དེ་དག་ཁོ་རང་ཚོ་མ་གསུང་རང་གསུང་རེད། འདི་མ་གསུངས་པས་ན་སོ་སོའི་མི་མང་གི་ཡང་བསམ་ཚུལ་ཅིག་ལ་མཐུན་དགོས་རེད་བ། ལགས་སོ། ད་མཐའ་མའི་དྲི་བ་འདི་ལ། ཅིག་རྒྱལ་སྤྱི་གི་བརྒྱུད་ལམ་རེད། རྒྱལ་སྤྱི་གི་སྡིངས་ཆ་དེ་ཚོ་སྐོར་ལ་བོད་ཟེར་ཡ་གི་ཚིག་འདི་ཐ་སྙད་འདི་ཁོ་རང་སླེབས་པ་ཡིན་ནའི་བོད་དོན་རྒྱབ་སྐྱོར་བ་དང་ཨ་ནི་བོད་མི་ཚོ་ལ་ཅིག་དགའ་སྣང་དང་ཅིག་སེམས་ཤུགས་སྐྱེ་ཡ་གི་དེ་འདྲའི་རང་བཞིན་མེད་བསྡད་པའི་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཉེ་བའི་ཆར་ད་འགའ་ཤས་ཅིག་གིས་ཟེར་ན་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་འདི་ཅིག་དོ་སྣང་སྤྲད་ཡ་ཉུང་རུ་ཉུང་རུ་འགྲོ་གི་འདུག་ཟེར་ཡ་གི་དེ་འདྲའི་གི་ཚོར་བ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་རྒྱལ་སྤྱི་གི་སྡིངས་ཆ་ཡིན་ན་རེད། གསར་འགྱུར་བརྒྱུད་ལམ་དང་དེ་ཚོ་ཐོག་ལ་བོད་དོན་ཤུགས་ཆེར་འགྲོ་ཡ་ལ་ཅིག་གཙོ་བོ་བོད་ནང་གི་ད་གནས་ཚུལ་ག་རེ་བྱུང་མི་བྱུང་དེ་ལ་རག་ལས་བསྡད་ཀྱི་ཡོད་རེད་པས། ཡང་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་བོད་ནང་གི་མགྲིན་ཚབ་བྱས་བྱས་ནས་ཅིག་ཁ་ཤུགས་ཆེ་སེ་གྲགས་ཡ་གི་ད་ལྟ་དེ་འདྲའི་གི་རེ་སྐུལ་རེད། ཐབས་ལམ་འཚོལ་ཡ་གི་དེ་འདྲའི་ལ་རག་ལས་བསྡད་ཡོད་རེད། ད་དེ་གཉིས་ཀ་ལ་རག་ལས་དགོས། དང་པོ་ད་ལྟ་བོད་གནས་ཚུལ་ཐོན་མ་ཐོན་དེ་ལ་གཟིགས་པ་ཡིན་ན་རེད་བ། བྱུང་བ་ཡིན་ན། རྒྱལ་སྤྱིའི་སྡིངས་ཆ་ག་རེ་ཡིན་པ་ཡིན་ན་བོད་གནས་ཚུལ་བླངས་པ་ཡིན་ན་ཤུགས་མ་ཐུག་གི། འདི་གིས་བོད་ནང་ལོགས་ཡོད་པའི་བོད་མི་ཚོ་ཡིན་ན་སོ་སོའི་ང་ཚོའི་གནས་ཚུལ་འདི་འཛམ་བུ་གླིང་གིས་བརྗེད་མི་འདུག་བསམ་པའི་ཚོར་བ་སྐྱེ་ཐུབ་ཡ་ཅིག་དེ་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་པའི་ཅིག་ལས་འགུལ་སྤེལ་མཁན་ཡིན་པ་ཡིན་ན་ལས་འགུལ་འདི་ཚོའི་གི་ཡོངས་གྲགས་མངོན་གསལ་དོད་པོའི་གྲུབ་འབྲས་ཅིག་བརྩིས་ཆོག་གི་རེད། དོན་དག་གཞན་པ་གཅིག་ལ་ཡང་ཕྱི་ལ་བསྒྲགས་གཏམ་ནང་མེད་པའི་ནང་ལོགས་དོན་དག་ནང་ལོགས་གཞུང་ཚོས་ཀྱི་འདིའི་ཐོག་ལ་དོ་སྣང་བྱེད་ཀྱི་ཡོད་ཆེ་འགའ་ཤས་ཡིན་པས་ན་ཕྱི་བསྒྲགས་མེད་པའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཐུབ་ཡག་གི་ནུས་པ་སྤེལ་བ་དེ་འདྲ་ཡིན་པས་ན་ཁོ་དོན་དག་གཅིག་རེད་བ། དེ་ཡིན་དུས་གཉིས་པ་དེ་ལ་ད་ང་ཚོས་ཀྱི་ད་དབུས་བོད་མིའི་སྒྲིག་འཛུགས་གཙོས་པའི་ང་ཚོ་བོད་ཐོག་ལས་འགུལ་སྤེལ་མཁན་ཚང་མས་ཀྱི་ཐབས་ཇུས་ཀྱི་ཐོག་ནས་ད་ལྟའི་གཞུང་ཚོས་ཀྱི་མུ་མཐུད་བྱས་བོད་ཀྱི་གནད་དོན་ལ་བྱུང་ན་ཡོངས་གྲགས་ཤིག་གནང་དགོས་ཡ་རྒྱུ་མཚན་མེད་པ་ཡིན་ནའི་ནང་དོན་དངོས་གནས་བོད་ཀྱི་གནས་ཚུལ་བརྗེད་མེད་པ་ཞིག་བཟོ་ཐུབ་ཡ་ཅིག་བྱེད་ཡ་དེ་གནད་འགག་ཆེ་ཤོས་རེད། འདི་བྱུང་བ་ཡིན་ན་དཔེར་ན་ད་ལྟ་ཕྱི་ལ་མཚམས་མཚམས་རེ་དཔེར་ན་ཁྱེད་གསུངས་པ་ནང་བཞིན་ང་ཚོས་བོད་ཀྱི་གནད་དོན་མ་ཐོན་དུས་རྒྱལ་སྤྱིའི་ནང་ལ་ཅིག་བོད་དོན་ལས་འགུལ་སྤེལ་མཁན་དེ་སེམས་ལ་ཏོག་ཙམ་ཅིག་མ་སྐྱིད་པ་ཡོང་སྲིད་པ་རེད། ད་དོན་དག་ནང་དོན་ཐོག་ལ་ཅིག་འགྱུར་བ་ཕྱིན་མེད་པ་ཡིན་པ་ཡིན་ན་འདི་གི་དེབ་ར་ཁ་ཤས་ཕུགས་ཀྱི་ང་ཚོའི་ད་དཔེར་ན་ཨ་མི་རི་ཀ་གཞུང་ལྟ་བུ་ཡིན་ན་ཨ་མི་རི་ཀ་གཞུང་ལྟ་བུས་རྒྱ་ནག་ལ་ཅིག་ནུས་པ་སྤེལ་ཐུབ་ཡ་ཅིག་དགོས་ཀྱི་རེད། ནུས་པ་དེ་ཡོངས་གྲགས་བྱས་ནས་བོད་གནས་ཚུལ་བཤད་བྱས་སྤེལ་ཐུབ་ཀྱི་ཡོད་ན་གཅིག་རེད། དེ་མེད་པའི་ཡོངས་གྲགས་མེད་པའི་ཐོག་ནས་སྤེལ་ཐུབ་ཀྱི་ཡོད་ན་ཁོ་ཡག་ཤོས་ཅིག་རེད་བ། དེ་ཡིན་དུས་ང་ཚོས་ཐབས་ཇུས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག། ང་ཚོའི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ཡར་འགྲིག་མ་འགྲིག་གི་ཅིག་གནད་དོན་དེ་ཚོ་ལ་མགོ་འཐོམས་བྱས་ནས་རྒྱལ་སྤྱི་གི་ཡང་སྡིངས་ཆ་ཡག་པོ་དེ་འདྲའི་ཡང་གོ་སྐབས་ཤོར་ཡས་ཀྱི་དེ་འདྲའི་ཁྱེད་ཀྱི་ཚོར་སྣང་གི་ཡོང་གི་ཡོད་ན་མེད་ན། ད་འདི་ཡོང་སྲིད་ཀྱི་རེད། ད་འདི་ཡོང་མ་སྲིད་ཟེར་ཡ་དེ་ང་རང་ཚོ་ཅིག་འགན་ཚང་མ་ང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་དེ་དོན་དག་གཉིས་ཡོད་རེད། གཅིག་ནས་བཙན་བྱོལ་སྤྱི་ཚོགས་ད་ལྟ་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཅིག་བཀའ་མོལ་མང་པོ་ཡོང་འདུག་འདི་ངས་བྱས་ནས་བཟང་ཕྱོགས་བལྟས་པ་ན་དམངས་གཙོའི་སྒྲོམ་གཞི་འབྱོར་བ་ལ་འདི་ཚོ་ཡོང་ཆོག་པ་ཅིག་རེད། ཡོང་སྲིད་པ་ཅིག་རེད། ག་ཚོད་མ་མཐུན་པ་མེད་པས་ན་དམངས་གཙོའི་འགྲོ་ལུགས་འདི་ཏག་ཏག་བསྡད་ཀྱི་མེད་པ་དེ་བཟོ་འདྲ་ཅིག་རེད་བ། གཅིག་སྡུད་རིང་ལུགས་རང་བྱས་བྱས་དོན་དག་གཅིག་རང་གཅིག་ལ་འདི་བྱས་པ་ཡིན་པ་ཡིན་ན་ཁོ་གནད་དོན་ངོ་བོ་གཙོ་བོ་དེ་མ་བརྩིས་པ་བྱས་གནད་དོན་ཁོ་ལ་རང་འཇགས་བཞག་གནད་དོན་འགའ་ཤས་ཐོག་ལ་དཔེར་ན་རྒྱལ་ཁབ་མང་པོ་ཡོང་གི་འདུག་ནང་ཁུལ་རྩོད་པ་རྒྱག་དུས་རྩོད་པ་རྒྱག་རྒྱལ་སྤྱིའི་ནང་སྡིངས་ཆ་ཐོན་དུས་གཅིག་ཏུ་ཁ་གཅིག་གྲགས་བྱས་བྱས་བཤད་ཡ་དེ་འདི་འདྲའི་ནུས་པ་དེ་ང་ཚོའི་བོད་མི་ཚོ་ཡིན་ནས་ཅིག་འཚོ་བ་ནང་སླེབས་ཐུབ་ན་ཨ་ནི་ང་ཚོས་ཀྱི་འདི་ཅིག་གྲུབ་འབྲས་འདི་ལ་ལས་འགན་འཁྱེར་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཆེས་མཐོའི་གི་ལྷན་ཚོགས་གལ་ཆེན་པོ་དེ་གཉིས་ཐོག་ལ་བོད་དོན་དང་འབྲེལ་བའི་སྐོར་ལ་ག་རེ་བྱུང་ཡོད་མེད་སྐོར་ཞིབ་ཞིབ་ཕྲ་བ་བཀའ་མོལ་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་།